རིང་བོད་ཆུ་འབྲུག་ལོའི་བོད་ཟླ་དང་པོའི་ཚེས་པ་15་དང་། ཆོ་འཕྲུལ་སྨོན་ལམ་ཆེན་མོའི་ཉིན་མཐའ་མའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་སྟོན་པའི་འཁྲུངས་རབས་ཀྱི་བཀའ་ཆོས་སྩལ་གནང་སྐབས། མགོན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་གསོལ་སྩལ་གནང་རྗེས་ལོ་གཅིག་སོང་ཡོད་ན་ཡང་། ཆབ་སྲིད་ཀྱི་ལས་དོན་ལ་འཐུས་ཤོར་གང་ཡང་སོང་མེད་སྟབས། ཚང་མས་བློ་བདེ་པོའི་ངང་བཞུགས་ཞེས་བཀའ་སྩལ་གནང་སོང་། ན་ནིང་ཡང་ན་སྨོན་ལམ་ཆེན་མོའི་དུས་ཚོད་བར་དུ་དེ་ངས་དེ་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་རྒྱལ་དབང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཟེར་མཁན་དེ་ད་མཇུག་རྫོགས་པ་ཡིན། ཆབ་སྲིད་ལས་ཀ་བྱས་ཟེར་དེ་ཚད་ཅན་རེད། ཁོ་དུས་ཚོད་གཅིག་ནས་བཞག་གི་རེད། སྔན་མ་ནས་བཤད་ཀྱི་རེད། ད་འོ་མིན་ནས་མི་འགྲུབ། ད་གོང་མ་གཉིས་པོ་དེ་ནམ་ཞིག་ཏུ་འགྲུབ་ཀྱི་རེད་ཟེར་ནས་སྔན་མ་ནས་བཤད་ཀྱི་རེད། ད་ལྟ་ཉིན་ནས་དེ་དངོས་སུ་ལག་ལེན་བཀལ་ནས་ད་ལོ་གཅིག་ཕྱིན་པ་རེད། གང་ལྟར་ཅིག་ང་ཚོ་ཆབ་སྲིད་ཀྱི་ལས་འགན་ནང་ལ་ཡ་འཐུས་ཤོར་ག་རེ་ཕྱིན་ཡོད་མ་རེད། ཁྱེད་རང་ཚང་མ་བློ་བདེ་པོ་བྱས། ང་རང་ཆ་བཞག་ན་བློ་བདེ་པོ་ཡོད། ཁྱེད་རང་ཚང་མ་བློ་བདེ་པོ་བྱས་བཞུགས། སྔ་ཐོག་ཕྱག་ཚོད་8་པའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གཤམ་འོག་གསུང་ཆོས་ར་བའི་ནང་བསྩལ་བའི་ཆོས་འབྲེལ་དེའི་སྐབས། ད་དུང་༸གོང་ས་མཆོག་གིས་དེ་རིང་ཆོས་འབྲེལ་དུ་ཞུགས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དབུས། མང་གཙོའི་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་སྐོར་མང་པོ་འཛོམས་ཐོག་ཏུ། རྒྱ་གཞུང་གིས་བོད་ནང་སངས་རྒྱས་ཀྱི་ལྟ་གྲུབ་གཏིང་ཟབ་ཡོད་པའི་རིག་གཞུང་རྩ་བ་ནས་བཤིག་བཞིན་ཡོད་པའི་དུས་མཚམས་ཤིག་སླེབས་ཡོད་སྐོར་བཀའ་གནང་སོང་བ་དང་ཆབས་ཅིག་དྲག་པོའི་སྟོབས་ཤུགས་བེད་སྤྱོད་བྱས་ནས་ནམ་ཡང་གནས་ཚུལ་ཐག་གཅོད་ཡོང་གི་མ་རེད་ཅེས་ལམ་སྟོན་བཀའ་སློབ་རྒྱ་ཆེ་ཕེབས་སོང་། ད་ང་ཚོ་བོད་ལ་ཡ་ང་རང་འདས་པའི་ལོ་600་ཅིག་རིང་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་དུས་ཆེན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་དེ་གའི་བོད་ཀྱི་དབུ་བཙུགས་པ་རེད། འདུག་ཟེར་ནས་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཡ་འདི་ཡོད་རེད། ད་བོད་དུ་ད་དེའི་འགྱུར་བ་ཆ་ཚང་ཕྱིན་པ་རེད། ད་ལྷག་པར་དེ་རིང་ཁ་སང་འདི་ཆ་བཞག་ན་ད་ཧ་ལས། ད་བོད་རང་གི་ཅིག་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་ཚད་མའི་ལམ་དང་འབྲེལ་བའི་རིག་གཞུང་གཏིང་ཟབ་ཅིག་ཡོད་པ་དེ་ད་རྩ་བ་དེ་བཤིག་ཡག་དེ་འདྲའི་ཅིག་ད་ཚང་མ་སླེབས་ཡག་གི་གནས་ཚུལ་ཐོབ་མགྱོགས་ཤོས་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི། བདེན་པ་ཟེར་ན་ཁོ་ག་དུས་ཡིན་ནའི་ནུས་པ་ཡལ་ཡག་ཅིག་ཡོད་མ་རེད། ད་ནི་དྲག་པོའི་དཔུང་ཟེར་ཡག་དེ་འཕྲལ་སེལ་དུ་ཛ་དྲག་ཞིག་ཡོད་རེད། ནུས་པ་ཆེན་པོ་ཞིག་ཡོད་རེད། ཡིན་ནའི་དེ་ཡུན་གནས་ཟེར་མཁན་ཅིག་དང་དྲག་པོའི་ལམ་ནས་གནས་ཚུལ་ཐག་གཅོད་ཡོང་ཟེར་མཁན་དེ་འཛམ་བུ་གླིང་འདིའི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ད་ལྟ་ཡིན་ནའི་དྲག་པོའི་སྟོབས་ཤུགས་ཀྱི་ཐོག་ནས་ཅིག་ཐག་གཅོད་བྱེད་སྙིང་འདོད་མཁན་གྱི་ད་རྒྱལ་ཁབ་འཛམ་བུ་གླིང་འདིའི་སྒང་ལ་ད་ཤར་ནུབ་ལྷོ་བྱང་མང་པོ་ལ་ད་ལྟ་དངོས་ཡོད་གནས་ཚུལ་མཐོང་བསྡད་ཡག་ཁོ་ར་དྲག་པོའི་ཤུགས་ཀྱིས་གནས་ཚུལ་ཐག་གཅོད་བྱས་ཏེ་ང་ཁོ་ར་ཡིན་ལོ་ཙཱ་བཞག་རེད། ད་བདེན་པ་ཟེར་ན་ཁོ་ལོ་སྟོང་ཕྲག་ནས་སྟོང་ཕྲག་བསྡད་ཡག་རེད། དེ་ཙམ་མ་ཟད་མགོན་པོ་མཆོག་གིས་དེང་སང་འཛམ་གླིང་ནང་དྲང་བདེན་དང་བྱམས་བརྩེ་ཡིས་ཕོངས་ཤིང་། ཤེས་ཡོན་སྤྲད་སྟངས་ནོར་གྱི་ཡོད་པའི་རྒྱུ་མཚན་གྱིས་མི་གསོད་ཁྲག་སྦྱོར་ལ་སོགས་པའི་གོད་ཆག་མང་པོ་ཡོང་བཞིན་ཡོད་སྐོར་ཡང་བཀའ་གནང་སོང་བ་མ་ཟད། ལྷག་པར་དུ་བོད་གངས་ཅན་ལྗོངས་ལྟ་བུ་ཡིན་ན། བདེན་པ་དྲག་གནོན་འོག་ལུས་ཡོད་རེད་ཅེས་བཀའ་ཕེབས་སོང་། ཡང་སང་འཛམ་གླིང་འདི་ལ་ད་ཧ་ལས་པའི་ད་ཐོབ་སྐྱོ་ཞེ་པོ་ཅིག་བདེན་པས་མཐོང་ནས་དྲང་བདེན་མཐོང་ནས་རྟོགས། ཨ་ནི་དབང་ཤུགས་ཁོ་རའི་ཐོག་ལ་ཡོད་ཅིག་ཡོང་། ཇི་ལྟར་ང་ཚོ་བོད་མི་ཚོ་ཆ་བཞག་ན་ང་ཚོ་བདེན་དོན་ཡོད་རེད། ང་ཚོ་དངོས་སུ་བདེན་པ་ཡོད་རེད། ཡིན་ནའི་ད་བདེན་པ་ཨ་ནི་བདེན་པ་དེ་འབུར་འཇོམས་བཏང་བྱས་ད་དྲག་གནོན་ཁོ་ར་བ་རེད། དེ་ཐོབ་ཡོད་རེད། ཡིན་ནའི་ད་བྱང་གི་འགྲོ་ཨ་ནི་ཅི་རེད། ད་ལྟ་དེ་རིང་ང་ཚོ་དེ་ཨ་ནི་ཚང་མ་ལ་སྨོན་ལམ་ཡག་པོ་རྒྱབ། ད་སྨོན་ལམ་ང་ཚོ་འགྲུབ་ཡག་ཁག་པོ་རེད་དེ། ཡིན་ནའི་ད་ང་ཚོ་སྨོན་ལམ་རྒྱབ་ན་ཁྱེད་ཚོ་ཕན་ཡག་ཁག་པོ་རེད། ཨ་ནི་མཆོག་གསུམ་ལ་བརྟེན་པ་དང་ཨ་ནི་ཐུགས་རྗེ་ཀུན་འཛམ་གླིང་སྤྱི། ཡང་སྒོས་ཡིན་ཨེ་ཤེ་ཡའི་ཡུལ་གྲུ། ཡང་སྒོས་ལྷག་པར་ཆེད་དུ་ནི་བོད་གངས་ཅན་ལྗོངས་ལ་འདི་ལྟར་ཅིག་དཀའ་ངལ་ཞེ་པོ་ཅིག་དང་འཕྲད་པའི་འཇིག་རྟེན་ཙམ་ནས་ཅིག་འདས་སོང་ཚང་མ་ལ་དེ་དག་ཚང་མ་ལ་སྐྱོ། ད་རེས་འདི་གར་ཆོ་འཕྲུལ་སྨོན་ལམ་ཆེན་མོ་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཁེ་ཉིན་སྨོན་ལམ་ཉིན་གསུམ་པའི་ཐོག་རྡ་ས་གཙོ་བོར་གྱུར་པའི་ཉེ་འཁྲིས་ཀྱི་དགོན་པ་གྲྭ་ཚང་ཁག་ཅིག་གི་བཙུན་མ་འགའ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་རྩོད་རྒྱུགས་ཐོག་མ་ཕུལ་བར། དེ་རིང་གང་ཉིད་ཐུགས་དགྱེས་ཚོར་ཆེན་པོའི་ཐོག་འབྲེལ་ཡོད་བཙུན་མ་ཡོངས་ལ་འཚམས་འདྲི་བསྔགས་བརྗོད་གནང་སོང་བ་དང་ཆབས་ཅིག་ཏུ། མགོན་པོ་མཆོག་གིས་དེ་རིང་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ཁྱད་པར་ཅན་འདི་ནས། འབྱུང་འགྱུར་དགེ་བཤེས་མ་ཡི་མཚན་གནས་ཕྱག་འཁྱེར་དང་། དམ་བཅའ་འཇོག་སྟངས་སོགས་ཀྱི་སྒྲིག་སྲོལ་ཚོགས་ཆུང་གསར་འཛུགས་གནང་རྒྱུ་དུས་ལ་བབ་ཡོད་སྐོར་བཀའ་སློབ་ཕེབས་སོང་། ངས་དེ་བུད་མེད་ཐོབ་ཐང་དངོས་གནས་རང་ད་ཅིག་འདྲ་མཉམ་ཅིག་བྱེད་དགོས་ཀྱི་ཟེར་ནས་བཤད་ཀྱི་ཡོད་རེད། ད་ངས་དགེ་སློང་མ་འགྲོ་ཡ་ཟེར་མཁན་དེ་ངའི་ལག་པར་དབང་ཅིག་ཡོད་མ་རེད། དེ་ནི་འདུལ་བ་འཛིན་པ་ཚོ་ནས་འདུལ་བའི་གཞུང་གཞིར་བཞག་པའི་ཐོག་འགྲོ་གི་ཡོད་པ། ད་ངས་བྱེད་ཐུབ་པ་ག་རེ་ཟེར་ན། གཞུང་ཆེན་ལྟར། དེ་སྔ་མོ་བོད་ལ་ཡིན་དུས་འདི་བཤད་སྲོལ་ཡོད་རེད། བཙུན་མ་ཁ་ཤས་དེ་དག་ས་ཚ་བོ་ཞིབ་ཏུ་བྱུང་རེད་ཟེར་འདི་ལོ་རྒྱུས་བཤད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ང་ཚོ་དེ་ད་རྒྱ་གར་ནང་གི་བཙུན་མའི་དགོན་པ་ཚོ་ཡིན་གཅིག་མིན་གཅིག་གཞུང་ཆེན་ལྟ་དགོས་ཀྱི་ཟེར་ནས། ད་དེ་ཚོ་ལོ་30་40་མིན་འགྲོ་ངས་དེ་འདྲ་བཟོ་རིག་བྱས་བྱས་ད་གྲུབ་འབྲས་ཞེ་དྲག་ཡག་པོ་རེད་ཤག་མ་གཞི་ཨ་ནི་གཞིས་ཆགས་ཁག་ཏུ་ལྟ་ས་དང་ངས་ཀྱང་ཚང་མ་མཐོང་བ་རེད། ད་དེ་ང་ཚོ་སྨོན་ལམ་གྱི་གསུང་སྨོན་ལམ་གྱི་ད་ཚོགས་སྒང་ལ་ཡ་བུད་མེད་ལྟ་ས་དང་དེ་ཚོ་དང་པོ་རེད་པ་རེད། ཕལ་ཆེར་རེད། དེ་དང་པོ་ཕལ་ཆེར་རེད། ཡོང་ས་འདུག་བྱས་ཙང་ད་དེར་ང་དེ་ད་ང་ཚོ་མི་མང་པོ་འཛོམས་བསྡད་པའི་ས་ལ་ང་ཞུ་མི་ཡིན་པས་སོང་། ད་སྔོན་མ་ནས་མི་དེ་ལོ་རྒྱུས་བྱུང་། ད་དགེ་བཤེས་མ་འཇོག་ཡག་གི་ཁོ་ང་ཚོ་ད་ཅིག་སྒྲིག་སྲོལ་རིགས་སོགས་རེད། ཁོ་རང་ཅིག་འགྲོ་སྟངས་རེད། ཅིག་སྒྲིག་གཞི་སོགས་ཅིག་ད་ཅིག་བཟོ་དགོས་འདུག་ཨ། སྔོན་མ་ནས་ལབ་ཡིན། ད་ཨ་འདྲ་འདུག་ཅིག་ལག་ལེན་བཀལ་ནས་བྱུང་མ་སོང་། ད་ད་རེས་ད་ང་ཚོ་འགོ་ཚུགས་བྱས་ག་འདྲ་སུ་ག་འདུག་ཅིག་ཆོས་ལྡན་ཡིན་ནའི་རེད། ཡང་ཅིག་དེ་རྡ་རམ་ས་ལ་རྒྱལ་སྤྱི་ལ་ཡ་དེ་ཡང་འདི་ད་ས་རཱ་མ་ག་ཡིན་ནའི་རེད། མཚན་ཉིད་སློབ་གྲྭ་ཡིན་ནའི་རེད། ཨེ་འདི་དགོན་པ་ཁག་ཁ་ཤས་ཡོད། བཙུན་མའི་དགོན་པ་ཁག་དོ་ལོ་ཡ་ཅིག་ཚོགས་ཆུང་སོགས་ཅིག་བཙུགས་བྱས། ད་དགེ་བཤེས་མའི་དམ་བཅའ་འཇོག་སྟངས། ཨེ་ནི་དེའི་ཅིག་ཕ་གི་ག་སོགས་ཕ་གི་མིང་གནས་སོགས་ཕྱིན་ཆད་ཨེ་ནི་དགེ་བཤེས་མའི་ག་སོགས་ལག་ཁྱེར་སྤྲད་ཡག་གི་འདུག་ཅིག་ད་དེ་འདྲ་ཅིག་ད་བཟོ་དགོས། ད་བཟོ་ཡག་ཚང་བསྡད་ཤག་སློབ་གཉེར་ཡག་ཐག་ཆོད། གཞི་རྩའི་དེ་རིང་སྨོན་ལམ་ཉིན་མཐའ་མ་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་གཏན་བཞིན་སྟོན་པའི་འཁྲུངས་རབས་བསྩལ་གནང་བ་མ་ཟད། ཁ་སང་གང་ཉིད་ལ་བརྟན་བཞུགས་འབུལ་མཁན་བོད་གཞིས་བྱེས་གཉིས་ཀྱི་འབའ་ཐང་མང་ཚོགས་ནས་གསོལ་འདེབས་ཞུས་པ་ལྟར། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཡོངས་ལ་ཐུགས་རྗེ་ཆེན་པོའི་བཀའ་དབང་ཡང་བསྩལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་གིས།